ད་ཧར་ཀུ་རི་རྟ་ཡི་དོན་ད་དེ་མོ་ས་དོང་གི་ནང་སོང་འདུག་ད་ངོ་བཞར་བཏང་ངས། ངོ་ཅི་ན་ཡ་ར་ས་དོང་ངི་དེ་ལས་ད་གྲུ་བཞི་གྲུ་བཞི་གྲུ་ནང་དུ་ན་ད་ཅིག་གྱང་གང་རེ་དོ་རེ་དེ་གི་ནང་རུ་ནང་འགྱོ་ས་ཡོད་ནི་དེ་མོ་ཟིག་ད་ལས་ཆོག་གི། ད་ཁང་བ་དེ་ཅིག་གྱང་འདྲ་ལོ་དེ་མོ་ཅིག་ཅ་ཁ་ཟིག་ད་ཡོད་གི་པ་མདོར་སྐྱིལ་ད་དེ་གི་དེ་ད་ས་ཡོད་གི་ས་གོ་ན་ར་ལ་ད་ཨར་སྒང་གི་ཁོག་ས་ར་དེ་ཁོང་རྒྱ་ཡི་དེ་གི་དེ་ད་ཅིག་གྱང་གང་རེ་ཚོལ་དེ་མོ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 ་ད་ལས་ཆོག་གི། ར་ད་ནང་ན་ད་མགོ་རེ་གོ་གི། ད་གཞན་པ་ན་ཆི་ཟིག་གོ་ནི་ཁེར་གི་ནི་མ་ད་ད་མགོ་ར་ཡེ་ས་ཟོག་གི། མགོ་ར་ཟོག་གི། ཁོ་མགོ་ར་གི་རོགས་ཧང་དང་ད་མགོ་ཁྲིད་ཅིག་གི། ད་ཡ་ཡི་ད་ཁོ་མ་སྤྱི་དྲ་ད་བ་གི་ད་ཁོ་ནུ་མོ་འདི་ལུས་ན་ད་ཁི་བ་གི་བ་ནར་ཟིག་དེ་ཚོ་ལ་ད་ཁི་མགོ་རིས་དང་། མགོ་རིས་དང་ནི་ཚ་ལ་ད་ཆི་ཟིག་རེད་ཟེར་ན་ད་རང་ད་རྡོ་སོ་དེ་ཉེ་རྒྱ་ཡི་ད་ལི་ད་ཁུ་མོ་རྒྱ་ཡི་ཁུ་མོ་རྒྱ་ཡི་ཐོག་མར་མགོ་ར་དེ་ལྕགས་མགོ་རིས་བྱེད་ནི་ལྕགས་དམར་ལང་ལང་ཡིན་ནི་མགོ་རིས་ད་ལི་ཁུ་མོ་རྒྱ་ཡི་དེ་གི་ད་ལི་དེ་བྱིན་དང་ན་ད་དེ་འདི་གི་ཐོག་གི་རྒྱ་ཡི་ད་ལྕགས་དེ་ཐ་རི་དེ་གི་དེ་གི་དེ་གི་དང་ད་ཁོ་ཐོག་གི་རྒྱག་སུ་དུ་རྩབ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 ་དང་དང་རྗེས་ནི་ད་ཁི་མགོ་ར་ཁོ། ད་ལྟ་གི་མགོ་ར་འདྲ་འདྲ་ད་དུ་གོ་དེ་ར་ཁོ་རོགས་ན་བ་དེ་བདེ་སྐྱིད་བལྟས་འདུག་ནི་ཟིག་རོགས་གི་དེ་ཅང་ཁ་བརྡ་ཡི་གི་འཇོག་འཛིན་ནང་དུ་ནི་ཉེ་རེ་རིག་ན་ཅང་ཁ་བརྡ་ཡི་ནི་དུ་མོ་ད་མེད་གི། ད་ཞོག་ར་ཞོག་ད་ཁྱོག་དེར་བཅོམ་དེ་རེད་ད་ཅིག་འཕྲུལ་ཆས་གི་སྒྲ་འདྲ་འདྲ་རེ་ཀྱག་གོ་གི་ད་ཞིག་དུ་གོ་ལི་གོ་ནི་མི་ཤེས། ད་ཁོ་ལི་རྒྱུ་མགོ་ར་ཡི་རྒྱུ་དེར། ད་ནི་ད་ཁོའི་མགོ་ར་ཡི་ལ་མ་ཤེས་ན་རྙོག་གོ་པས་ད་ཧྲ་ལ་པ་ལ་ཡི་མགོ་ར་ཡི་དང་ར་ད་མགོ་ར་ཟིག་ར་ཡི་ཤེས། ད་ལྕགས་ནི་ལྕགས་ནི་ལྕགས་དུ་མགོ་རི་ལྕགས་དུ་མགོ་རི་དེ་གི་ད་ལི་ད་རང་ལྕགས་དམར་ལང་ལང་གི་དང་དང་དེ་གི་དུ་ཐ་རི་དུ་ནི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 ་ཐོག་མར་ཁོའི་ལྕགས་དུ་ནི་བྱིན་དང་ན་ད་མགོ་ར་གཞན་པ་ཟིག་གི་གཅིག་ཟིག་ནི་ཅི་ལི་ཡོད་གི་དུ་རྣོ་ལྕགས་དུ་འཇོག་འཇོག་གཞུག་ནི་ད་ཁོའི་གཅིག་གི་གྲབ་བཞག་གྲབ་བཞག་ལ་ཡི་ལི་བའི་ན་རི་ནོ་རི་དུ་མོ་དུ་ཐར་གོ་དེ་གི་ཐར་གི་ཐར་གི་ད་བར་ཐུག་ད་ཁོའི་གཅིག་ཐར་ཤེས་ན་ད་གཅིག་དེ་གི་གཅིག་ཁྱེར་འོང་དུ་མོ་ཟིག་ཁྱེར་ཐར་ཟིན་ད་ཁོའི་རྒྱ་ཡི་ད་ལི་དུ་མོ་གཅིག་ན་ར་མ་གྲབ་བཞག་ད་ཤ་ར་ཤི་རི་ད་གཅིག་ཆི་ཟིག་བྱ་ན་དེ་གི་དེ་གི་ད། ད་དབྱར་ཁ་ར་བཙལ་ཁུ་ནི་ར་ད་འཇིག་རྟེན་གནམ་གི་ཡོག་ནི་དེ་གི་ད་ཐོག་གི་རྒྱ་ཡི་དེ་གི་ད་ལས་ཀ་དེ་ལས་དལ་དེ་གི་ན་ད་དེར་སྒོ་དེ་ལྕགས་སྒོ་རང་ལྕགས་ལག་ངར་འདྲ་འདྲ་གི་ལྕགས་སྒོ་བཟོ་གི་དེ་ས་ཟིག་རྒྱ་ཡི་ཞོག་གི། ད་དེར་དེ་གི་དང་ན་དེའི་ནང་ང་ཡོང་ན་ཡང་ཁོ་འཇིགས་སོ་ས་ཡོང་ནི་ར་ད་ནི་ད་ཁོའི་མགོ་རེ་ཀུ་རེ་ད་མགར་ཁང་ནང་འཇོག་གི་བཞག་དང་ད་མགོ་རེ་ཀུ་རེ་ནི་ནོར་མྱང་གི་གྲུབ་པའི་མྱང་གི་ར་ད། དེའི་ནང་འཇོག་གི་བཞག་དང་ནང་དག་གི་ཉམས་མཚན་ཆེ་པོ་ཤེས་ནི་མ་རེད། ད་དེ་སྒོ་དེར་ན་ཡོད་གི་བ་གི་ཁུར་ཚོ་འདུག་ས་ར་བ་གི་ས་དོང་དེ་ན་ལྕགས་གཅིག་གི་ཅིག་དྲོན་པོ་སྐྱིད་པོ་ལུས་ཡོད་ཁ་དེར་ད་དེ་མོ་དེ་གི་ད་གི་ད་མྱང་གིར་དེ་གི་དེར་ན་ཉལ་ཡོད་ནི་རེད། དེ་ད་སྒོ་དེར་ན་ད་འགྲོ་ས་མེད་གི་པས། དེ་གི་ཁིབ་དེ་ན་ད་མ་ཤ་ར་མ་ཤ་ནང་དུ་ན་ལུག་ཟིག་བཟོ་ར་མ་བཟོ་འབའ་གི་ལུག་བཟོ་འབའ་གི་དེ་མོ་བཟོ་གི་དེ་གི་དེར་ད་ཁུར་གི་མགོ་རི་ད་མགོ་རི་མགོ་རི་མགོ་རི་དེ་གི་དེར་ད། ལོ་གཅིག་ད་འགོར་ད་ས་ད་ཁི་ད་ལོ་དུ་ཉི་མ་ར་ཤི་ནི་མ་ར་ད་དེ་གི་ད་དབྱར་ཚར་སྡུག་ཆེ་གི་པའི་ཚ་བ་ངན་གི་པའི་དེ་གི་བར་ཚིག་ད་དགུན་ཐོན་ད་འཁྱག་གི་ཡ་མཚན་ཅིག་འཁྱག་འཁྱག་ཟིག་ད་ཅིག་འཁྱག་ན་ད་ཅིག་ཅིག་ཧྲ་གི་དེ་གི་ད་ལི་ད་དགུན་ཐོན་ད་ལོ་ཚིག་འགོར་ད་ད་དར་ད་དེ་གི་ད་ཚིག་དེ་གི་ད་ལི་དེ་གི་ཚིག་ཙམ་ཟིག་ད་དེ་མོ་ཟིག་རེད། ཕྱིར་ལོ་ད་དབྱར་ཁ་ཟིག་ཁུར་གི་བཟུང་སོང་ཟིག་པའི་ད་ནི་ད་དགུན་ཐོན་ད་ས་འཁྱག་གི་དེ་ཤི་གི་ད་ནི་ཡང་དྲོད་བ་ཡོང་དགོས་ནི་སྐབས་དེ་མོ་ཟིག་ཡིན། ད་དེ་བལྟས་ན་ད་ལོ་ཚིག་ཁ་འཁོར་ད་དེ་མོ་ཟིག་གི་ཚོད་གཞི་དེ་མོ་ཟིག་རེད། དེ་མོ་ཟིག་ག་ད་གི་མྱི་དང་ཁུར་གི་བཟུང་ཡོང་ནོ་དེ་ད་བུ་མོ་གཏམ་རྒྱུད། བུ་མོའི་གཏམ་རྒྱུད། ཨོ་ཡ་ཨོ་ཡ། དེ་ཅང་གུ་ཤོག་ཨ། ཨོ་ཡ་དེ་ཅང་གུ་ད་གི་ཁུར་གི་བཟུང་ཡོང་ནོ། ཨོ་དེ་མྱི་དང་སྦྱིན་བདག་ཟེར་དགོས་ནི་རེད་ལ། ད་དེ་དེ་ད་ཡོང་རྒྱུ་མེད་གི། བ་གི་མི་ཡོང་གི། མཚམས་ཟིག་གི་ད་དེ་རྒན་མོ་ཐོན་ད་ར་ད་བ་གི་ངོ་ཟིག་གཅིག་ཤོར་བ་གི་ར་ད་མི་ཉན་གི། ད་ཆི་ཟིག་ཡིན་ན། ཨོ་དེ་གི་དང་དེའི་ཐ་ལ་ད། དེའི་རྒན་མོ་ད་ཡོང་བའི་དེ་གི་དེའི་རྒན་མོའི་སྐོར་ར་ཡི་ད་ལི་བ་གི་ཁོ་ཅིག་ལྟ་རྟོག་ན་འགྲོ་ད་ཡི་གི་ར། རྒན་མོ་དུ་ཀོ་ཧ་གི་ཅིག་ལོ་ཚིག་འགོར་མ་འགོར་བར་དེ་ད་རྒན་མོ་མིན་ནི་ཧ་གི་མི་ཡོང་གི་ཟེར། ད་ཁིར་གི་ཁི་དེའི་ངོ་རྟགས་བཟུང་ད་ངོ་རྟགས་བཟུང་རུང་ཁོ་འཆོར་བ་ཟིག་མེད་གི་ར། ད་མོ་དེ་གི་ད་ད་ལི་དེ། ཚོ་ཚོ་ལ་ཨ་ཡེ་ལ་ཡོང་ཨ་མྱེས་ཡུལ་ལ་ཚོ་ཅིག་ཆོ་ལི་ཧི་ཏྲི་བྱ་ཡི་དེ་ཡིན་ད་དེ་ར་རྒྱུན་དུ་ཅང་ཆོ་ལ་མི་ཐུབ་གི། ད་རང་ཆ་ཆ་ཆར་གུ་ཏྲེ་ར་གོ་རི་རེ་ས་རྒྱུ་ཏོ་ཅི་ཨ་མྱེས་ཡུལ་ལ་ཅིག་ཆོ་དེམ་ཆོ་ད་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞིང་བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་གསང་བ་འདུས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས་ཟེར། ད་བ་གང་ཉིད་ཅི་ཞིག་རེད་ཧ་གི་ཅིག་ད་ངེད་གཉིས་ཉི་སྡུག་ཐུག་སོང་ན་ད་དཀོན་མཆོག་གསུམ་པོ་མིན་ནི་སྐྱབས་དང་རེ་ས་ར་ཡོད་ནི་མ་རེད་ད། ད་དེ་མོ་ཟིག་རེད། ད་ཁྱེད་ཅིག་འདོན་ཁ་ཡི་གི་དང་མ་འདོན་མ་དེ་གི་དོན་ནི་ཨ་མྱེས་ཡུལ་ལ་བཟོ་ཅིག་དོན་ནི། ཨོ་ཡ་ད་ཀྱེ་ཁྲི་ཀའི་ནི་ལྷ་ཉིན་ཟླ་བོ་ཅིག་རྒྱ་ནག་ཤག་མ་དེ་ཚོ་ཤེས་རོགས་ཀྱི་མ་ལིང་འཁོར་ཅན་ནི་འདིར་ཅན་ནི་གསང་སར་གཞི་ལ་འདོད་པའི་དོན་གྱི་སྒྲུབ་ཅང་གུ་ཤ་ནི་གོ་རི་བུ་ལ་ཀ་ནི་མཆོད་ལི་ཆུ་བོ་ཅིག་མཆོད་ལི་ཐུག་ད་དམ་ནི་མཆོད་ཀྱི་རོ། དེ་གི་དང་ད་ཧམ་འདབ་དེ་གོ་དེ་གི་ཟིན་ན་ད་ཧམ་འདབ་དེ་གོ་དེ་ལམ་ད་ལམ་ལོག་ཟེར་ཅིག་དང་ནི་བཟོ་བ་ཡིན་ན་ཚོ་ཚོ་ལ་ད་ཅིག་ད་ཅིག་ད་ཡི་ལ་ར་མ་རིག་ཅ་གར་བཞོ་ར་ད་མགར་གུ་ཡི་དེ་གི་ད་ད་ཁོ་མགར་ཡིན་ན་ངན་གི་ཁོ་ལག་ཙི་གི་བདེན་ནི་ད་དེ་མོ་དེ་ཁུ་གི་བ་གི་ད་ཁོ་གནས་སྐབས་གི་གསོད་ཀྱི་མ་རེད། ཅིག་ལས་ཀ་ལས་གི་འཇོག་རྒྱུ་རེད། དེ་ཉིན་ཚིག་གསོད་ཀྱི་ཡིན་ན་མི་ཤེས་གི་དེ་གི་ད་ནི་རེད། ད་ནི་ད་ཞི་མོ་ལོ་རྒྱུས་ལ་ཁ་ཧ་ར་ལྡང་ང་དང་། ཡ་ད་ནི་ད་རླངས་འཁོར་ནང་ཐང་ལྡང་སུ་དར་མོ་ཐང་ལྡང་ཐུབ་སྐོར་ད་ཞི་མོ་གི་ད། འོ་ད་ཞི་མོ་ལོ་རྒྱུས་འདིར་རླངས་འཁོར་ནང་ནས་མ་ར་ཨ་ཞི་མོ་འདི་ལོ་རྒྱུས་བཤད་ཀྱི་ར་མགོ་ནས། ཞི་མོ་ལོ་རྒྱུས་བཤད་ན་ད་ཞི་མོ་མི་རྒན་མཚོན་ན། མོ་དང་མ། འདི་གི་ཧ་མ་གཉིས་ཀ་མེད་ནི་དུ་མོ་ཟེར། ངས་ཅིག་བཤད་ཤིག་གོ། ཧ་མ་གཉིས་ཀ་མེད་ནི་ཏག་ཏག་ནོ་དེ་ཆ་མ་ཉན་ནར་ཁྱེད་ཅི་ཏུ་འདོད་རྒྱུ་རེད། ཧ་མ་མེད་ནོ་འདི་ད་སྡུག་བསྔལ་ལྗིད་མོ་དུ་གོ་གི། སེམས་ན་སྡུག་བསྔལ་དང་མྱི་གི་མནར་གཅོད་ར་དུ་མོ་མང་ང་དུ་གོ་གི། དུ་ཡོད་ནི་ད་བཤད་གི་ཡ། ཧ་འཛོམས་མ་འཛོམས་རང་སྐྱིད་རྒྱ་ཡི་དོན་དེ་བཤད་ཀྱི་མེད་ཡོད་གི་མེད་གི། དེ་གི་བཤད་ལ་མི་དགོས། དེ་བཤད་ཀྱི་ཟེར་གི་མེད་གི། དེ་གི་ད་མོ་ཡིན་ན་ཧ་དོག་གོ་མེད་ལ་མ་དོག་གོ་ཤི་སོང་ཟེར་ག་ཟེར་གོ་ཨ་ར་དུ་མོ་ཟིག་གི་ད་རེད། ད་ཧ་མ་མེད་གི་ཟེར་གི། མོ་ཧ་མ་ད་ཆི་ཟེར་གི་ཟེར་གི། མོ་ཅང་ཧ་འཛོམས་མ་འཛོམས་ཟིག་མ་ར་ཨ་མ་ཟིག་ཡོད་གོ་གི་ར། ཨ་མ་དོག་གོ་ཅིག་མོ་ལོ་ཆུང་རིས་ཟ་ཤི་སོང་ནི་དུ་མོ་ཟིག་ཡིན་དང་ཟིག། ད་དུ་མོ་ཟིག་ཡིན་ན་མོ་ཅིག་ཨ་ཡེ་དོག་གོ་ཟིག་ཅིག་གི་ཉོར་ས་ཟིག་ར་མེད་གི་ཟེར་གི། ད་བཤད་མེད་གི། མི་གི་ལོ་རྒྱུས་དུ་ཆི་ཟེར་གོ་ནི་ཡུལ་གི་ལོ་རྒྱུས་དུ་དུ་མོ་ས་བོ་བ་གི་ཕྱིར་གི་བཤད་ལ་ར་མ་བཤད་ཟིག། ད་དུ་མོ་ཟིག་རེད། དེ་གི་ད་མོ་ཙི་ཙ་ཡིན་རིས་ད་ཚོ་ད་མོ། ཨ་ཁུ་དབུ་མཛོད་ཟེར་མཛོད་ནི་མོ་དེ་གི་ཉོར་ནི་ཟེར། ཨ་ཁུ་དབུ་མཛོད་དུ་ཆི་ཟིག་ནི་ཟེར་ན་དང་མ་དགོན་པ་ཟིག་གི་དབུ་མཛོད་ཟིག་ནི་དུ་མོ་ཅིག་ཨ་ཁུ་མཁས་པ་ཟིག་ནི་ཟེར། རྗེས་ནས་སྤྱི་ལོ་58་59་གི་བར་དེ་ད་དགོན་པ་ཐམས་ཅད་གཙོ་བྱས་གི། ད་གྲྭ་བ་ཡི་གེ་བཟོ་དེ་སྐྱུ་ལ་དགོན་དུ་དེ་སྐབས་སུ་གྲྭ་བ་ཆེན་པོ་ཡོད་ནི་མ་རེད། དེ་གི་དང་ད་སྐྱུ་ལ་དགོན་དུ་ནི་ཟེར། ཁམས་ནག་ཟིག་གོན་ནི་དེ་གི་ཅིག་དམར་དྲོ་རེ་གོན་ནི་དེ་གི་དང་ཡི་ཟླ་བ་གྲྭ་ར། ད་མོ་ཉོ་རི་མོ་ལོ་ཟོ་ཡ་རབས་ཅབ་ཅེ་འབུ་ཀོ་ཏི་བར་དེ་ད་ཨ་ཁུ་དེ་ད། ཁོང་ཆི་ཡི་གེ་གི་ཨ་ཁུ་དབུ་མཛོད་ཟེར་འདིར་དང་བ་དགོན་པའི་དབུ་མཛོད་ཡིན་ཟིག་ཡ། དེ་ད་དེ་གི་ད་མོ་སློབ་གསོ་འདྲ་འདྲ་བཏང་ང་ཟེར། ཨོ་ཡ་དེ་གི་ན་ད། ད་ཙི་གེ་ཟིག་ཆི་ལིག་ར་ཙི་གེ་ཟིག་ད་རི་ཆི་ཟོ་ར་ཅིག་དོན་ཆོག་ནི་སྐབས་ར། དེ་གི་ན་ད་ད་ཁྱོད་ཡིན་ན་མིན་ན་ད་ཁྱོད་བ་གི་སློབ་གྲྭ་འགྱོ་དགོ། ཁྱོད་སེམས་སྡུག་དགོ་ནི་མ་རེད། ཁྱོད་ཧ་མ་མེད་ན་སྐྱོན་ཡོང་ནི་མ་རེད། ཧ་མ་ཟིག་གི་ཞ་ཡི་ཟིག་ད་ལོ་15་6་གྲོགས་པོ་ཉོར་ནི་རེད། དེ་ཧ་ན་ཉོར་གོ་ནི་ཟིག་ད་ར་ཡོང་ནི་མ་རེད། ད་དེ་ཚོད་དེ་ཐོན་ན་རང་གིས་རང་མགོ་ཐོན་དགོ་ནི་རེད། དེ་གི་ན་ད་ཆི་ཟིག་རེད། མྱི་ཟིག་ག་དགོ་ནོ་དུ་ཧ་མ་ཟིག་མྱི་ཚེ་ཟིག་ག་བཟུང་བའི་ཧ་མ་ཟིག་གི་ཉོ་རེད། ཧ་མ་ཟིག་གི་ཁྱི་ལི་དོན་འཛོམས་མ་རེད། རང་གི་ཡོན་ཏན་དགོ་ནི་རེད། ཡོན་ཏན་མེད་ན་རང་གི་མྱིག་མེད་ནི་ལྟ་བུ་ཡིན་ནི་རེད། མྱིག་མེད་ན་འགྱོ་སུ་རིག་ནི་མ་རེད། ཡོན་ཏན་མེད་ན་མྱིག་མེད་ལྟ་བུ་ཟིག་ཡིན་ནི་རེད། ཡོན་ཏན་ཡོད་ན་མྱིག་པ་བཏང་ནི་ལྟ་བུ་ཟིག་ཡིན་ནི་རེད། འོ་ལེ་ཁྱོད་རྐང་ལག་པ་བཏང་ནི་འདྲ་འདྲ་དུ་མོ་ཟིག། ཡོན་ཏན་མེད་ན་ཞ་བོ་ཡིན་ནི་འདྲ་འདྲ་དུ་མོ་ཟིག་ཡིན་ནི་རེད། འོ་ཡ་དེ་གི་ན་ད། རིག་གནས་ཡོན་ཏན་ཡོད་བཏང་ན་ཁྱོད་ནམ་ཡང་ཁྱི་ཁ་ཟས་བ་གི་ཁྱོད་དོན་དག་ཆི་ཟིག་ཡིན་ན་ད་ཁྱེར་གི་བ་གི་མི་འགྲུབ་བ་ཟིག་ཡོང་ནི་མ་རེད། ཡོན་ཏན་ཟེར་ནོ་འདི་རྒྱུ་ཡོང་ནི་འདྲ་ཟིག་ར་མིན། རྒྱུ་ཡོང་ན་ཁྱོད་ཚར་རྒྱུ་ར་ཡོང་ནི་རེད། ཅིག་གི་ལག་ཀ་ར་ལང་འཇོག་ན་ཐང་། ད་དེ་ད་ནི་འདག་རྒྱུ་ར་ཡོང་ནི་རེད། ད་དགྲ་གི་འཁྱེར་རྒྱུ་ར་ཡོང་ནི་རེད། ད་ཡོན་ཏན་ཟེར་ནོ་དུ་མོ་ཟིག་ཡིན་ནི་མ་རེད། ད་རིག་གནས་སྦྱང་དགོ། ཁྱེད་རིག་གནས་སྦྱོང་བ་དང་ར་ད་ཁྱོད་བ་གི་ད་ཁྱོད་ཧ་མ་མེད་ན་ཁྱོད་ནོ་ནི་མ་རེད། ད་ལོ་ཆུང་རེ་ཁྱོད་ཁི་ཁྱོད་ཉོ་རེ་ཡ་ར་འདི་ཐོན་ཐང་ནི་རེད། དུག་ཟེར་ར་སི། དེ་ན་ད་ཁུ་ར་ཆི་རེ་འདོན་གྱི་དེ་ཁིར་གེ་རྒན་མོ་ར་དུ་ཅང་ར་མེད་ནི། དེ་ངོ་མ་ཅན་གི་རྒྱབ་གི་སེར་ཆ་དུ་གོན་གི་མ་བཞག་ན་ར་སྐྱུ་ལ་གོན་ནི་དང་ན་ར། ད་སེམས་ནང་ནི་སྡོམ་པ་ཤོར་གི་མ་བཞག་དེ་གི་ད་བཏང་ནི། ཨོ་ལེ་བ་གི་དེ་རྩ་ཡི་བླ་མ་དམ་ཚིག་མ་འགའ་ད་བཏང་ཟིག་རྒྱབ་གི་སེར་ཆ་བཏང་ན་ར། ད་དུ་མོ་ཟིག་མི་རྒ་ཨ་ཁུ་དབུ་མཛོད་ལ་ཟེར་གོ་ནོ་དེ་མི་རྒ་ཉོར་ན་ར་ད་དུ་མོ་ཅིག་གི་སྡོམ་པ་ར་ད་ཡོད་ནི་དུ་མོ་ཟིག་ཡིན་ཟིག་བཤད་ཚུལ་ཡོད་ནི་རེད་ཟེར་དུ་མོ། དེ་གི་ད་ཁོ་ཡིན་ན་ར་ཅིག་འདོན་པ་རེ་འདོན་གི་ད་ཅིག་མཚམས་མ་རེ་ད་ལི་དེ་གི་བུན་འགྱོ། སློབ་གྲྭ་སྐྱ་བཏང་ཟིག་ད་ད་གི་ཨ་ཁུ་དབུ་མཛོད་གི་ད་མི་རྒའི་སློབ་གྲྭ་སྐྱ་ཟིག་སློབ་གྲྭ་སྐྱ་རེ་ད་ཁྱོད་ཡིན་ན་མིན་ན། ད་སློབ་ཆུང་ཚོ་དོན་དང་ད་ཡིན་ས་གོ་པ་ནི་ནི་མིན་ནི་ད་ད་ར་ད་ར་མ་ཤེས་ར་ཞི་མོ་ལོ་རྒྱུས་འདི་ད་ཞི་ལི་བའི་བཤད་ནོ་གོ་གི་དུ་མོ་ས་བོ་མ་རེད་ད། ད་ཁྱོད་འདི་གི་ཁྲིམས་ལུགས་སློབ་གྲྭ་ཟིག་གི་ནང་ཁྱེད་སྐྱེལ་རྒྱུ་ཡིན། ཁྲིམས་ལུགས་སྦྱང་ས། ཁྲིམས་སྦྱང་ས་དུ་མོ། ནང་ནས་མཐར་གི་ཕྱིན་ན་ཉེན་རྟོག་ཅན་གོ། ད་ཅིག་ཁྲིམས་ཁང་ཅན་གོ་འདི་བྱ་བ་ལས་རྒྱུ་ཅན་གོ་ཁྲིམས་ལུགས་གི་སློབ་གྲྭ་ཟིག་གི་ནང་ཁྱེད་སྐྱེལ་རྒྱུ་ཡིན། ཨ་ཁུ་དབུ་མཛོད་དེ། ད་ངས་རིག་གནས་བ་གི་སྐྱང་ནོ་ཉིད་དུ་ཅིར་གི་ར་འདྲ་ནི་མ་རེད། དེ་གིན་ད་ཨ་ཁུ་དེ་ད་ཁོ་མོ་དེ་གི་བཤད་མྱོང་བ་རེད། ཁྲིམས་ལུགས་ཟེར་གོ་ནོ་འདི་ཆི་ཟིག་ཡིན་ནི་རེད། ལས་རྒྱུ་འབྲས་རྩིས་བཏང་ན་ཁྲིམས་ལུགས་རྩིས་བཏང་ནི་རེད། ཁྲིམས་ལུགས་རྩིས་བཏང་ན་ལས་རྒྱུ་འབྲས་རྩིས་བཏང་ནི་རེད། ཨོ་ལེ་ཁྲིམས་ཟེར་གོ་ནོ་ར་ལས་རྒྱུ་འབྲས་དེ་གཉིས་གཅིག་ཡིན་ནི་རེད། ཨོ་ལེ་ཁོང་ཆོ་ཆོས་ལུགས་ཀྱི་ནང་ལྟར་བཤད་ན་ལས་རྒྱུ་འབྲས་ལྟར་བཤད་ན་རྐུ་ཡེད་ཉན་ནི་མ་རེད། མྱི་གསོད་ཉན་ནི་མ་རེད། ཆོས་ལུགས་ཀྱི་དེ་ཁྲིམས་ཀྱི་ནང་ལྟར་སོང་ན་ར་དེ་རྐུ་ཡེད་ཉན་ནི་མ་རེད། མྱི་གསོད་ཉན་ནི་མ་རེད། ཁྲིམས་ཡོད་ནི་རེད། ཨོ་ལེ་དེ་གི་ཁྲིམས་ལྟར་སོང་ན་ར་ཁྱོད་ད་གི་གཞན་ཕན་སྒྲུབ་དགོས་ནི་རེད། གཞན་ན་ཕན་འདོགས་རྒྱུ། ཨོ་ལེ་རང་གི་རྒྱལ་ཁབ་དང་རང་གི་མི་མང་ལ་ཞབས་འདེགས་བྱས་ན་ད་རང་གི་རང་དོན་དུ་ཤོར་གི་ཡོང་བ་ཁིར་གི་སྲིད་ཇུས་གི་འགྱོ་ཕྱོགས་ན་ར་དུ་མོ་ཟིག་ནི་རེད། ཆོས་ལུགས་པ་ཟིག་གི་འགྱོ་ཕྱོགས་ཡིན་ན་ར་རང་དོན་དུ་སྐྱུར་རི་གཞན་དོན་སྒྲུབ་པའི་ཨོ་ད་ཆོས་ལུགས་གི་ནང་ནས་མ་གྱུར་སེམས་ཅན་ཐམས་ཅད་གི་དོན་ཟེར་ན་ར་ད་ཁྲིམས་ལུགས་གི་ནང་ན་དུ་ཞིག་ཟེར་གོ་མ་དུ་གཉིས་གི་ནང་ན་རྒྱ་ཆེ་ཆུང་ཟིག་ཡོད་ནོ་མ་གཏོགས་པའི་གཅིག་རེད། ལྷག་བསམ་དཀར་རུ་གི་གཞན་ན་བསམ་པ་དཀར་རུ་བཟུང་ན་རང་གི་དོན་དག་དེར་ཤོར་གི་ཡ་ར་ཡོང་ནོ། ཆོས་ལུགས་ཀྱི་ནང་ནས་བཤད་ལས་ཡོང་ན་ར། 为人民服务། ཨོ་ཡ་ཡ། ད་ངོ་མ་རེད་མོ། མི་མང་ང་ཞབས་འདེགས་ཞུ་དགོས། མི་མང་ང་ཞབས་འདེགས་ཞུས་དུས་བཏང་ནོ་ར། ད་མ་གྱུར་སེམས་ཅན་ཐམས་ཅད་འདི་སྙིང་རེ་རྗེ་ཟེར་ནོ། ད་ཐམས་ཅད་ད་གཅིག་རེད། གཅིག་མཚུངས་རེད། དེ་གི་ད་ལས་ད་ཨ་ཁུ་དེ་གི་ད་མོ་དེ་གི་སློབ་གསོ་བཏང་ངས། ཁྲིམས་ལུགས་ཀྱི་སློབ་གྲྭ་ནང་སོང་ཁྲིམས་ཤེས་སོང་ན་ད་མྱི་འདི་ཡར་ལག་ཁྱེར་ཡོང་ན་ད་རང་གི་བ་གི་བྱུང་ལས་རྒྱུ་འབྲས་ར། ད་ཐམས་ཅད་ཀུ་ད་རྒྱལ་ཁབ་ཀྱི་སྲིད་ཇུས་ར་ཁྲིམས་བརྩི་རྒྱུ་ཡོད་ཚད་དུ་ཅིག་འདྲ་ནི་མ་རེད། གཞན་པ་ཡོན་ཏན་པ་ཟིག་ར་ཁྲིམས་ཀྱི་ཕྱོགས་ནས་མཁས་ནི་ཟིག་གཉིས་ཀྱི་བ་གི་ཙི་གེ་ཟིག་ཅིག་ད་ཅིག་མི་འདྲ་ས་ཟིག་ཡོད་ནི་རེད། དེ་ག་ད་ཁོས་ཡིན་ན་མིན་ན་ཁྱོད་ཁྲིམས་ལུགས་སློབ་ས་ད་སྐྱེལ་དགོས་དུས་ད་ཁྲིམས་ལུགས་སློབ་གསོ་སློབ་གྲྭ་ཟིག་ག་བསྐྱལ་བཏང་ཟིག་ཡ་མོར་གི། ད་སློབ་ཆུང་ཐོག་གི་དོན་དང་བསྐྱལ་ན་སློབ་ཆུང་ཐོག་གི་ནང་བསྐྱལ་ད་དུ་མི་ཤེས་གོ། ཨོ་ཡ། ཁྲིམས་སློབ་ས་གི་ཁྲིམས་ལུགས་ཀྱི་སློབ་གྲྭ་ཟིག་གི་ནང་མོ་བསྐྱལ་བཏང་ཟིག། ད་ནི་ད་མོ་ཁྲིམས་ལུགས་སློབ་གྲྭ་དེའི་ནང་ནས་སློབ་སྦྱོང་ཡེད་ད་ལས་དེ་གི་ཟིག། སློབ་སྦྱོང་ཡེད་ད་ནི་སྐབས་སུ་ད་མོ་རང་གི་དགའ་ས་གི་ཞི་ལི་ཟིག། སློབ་གྲོགས་ཟིག། དེ་མོ་ཁྲིམས་ལུགས་སློབ་གྲྭ་དེའི་ནང་ཧ་ར་འགྱོ་དགོས་ནི་ད་སློབ་ཆུང་གཅིག་ནས་བཏོན་ནས་རྗེས་ནས་ད་སློབ་འབྲིང་ད་དེ་རིགས་ད་ཁྲིམས་ལུགས་ཀྱི་ནང་ད་ཅན་དེ་མོ་ཟིག་འཛུལ་དགོས། ཆུང་རིང་གི་སློབ་ཆུང་གི་སྐབས་སུ་སློབ་གྲོགས་ཡིན་ཟིག་ཡོད་གི་མོ། དེ་གི་སྟེང་ན་ཁིར་གི་སློབ་གྲྭ་མ་བཏོན་ན་ད་ཅིག་ཚོང་རྒྱག་པའི་ད་ཁིར་སང་ཡུལ་ཚོང་ཁང་ཅན་དེ་མོ་དེ་གི་ད་གཉེར་རྒྱུ་མེད་གི་དེ་སློབ་གྲྭ་དེ་མ་བཏོན། མ་བཏོན་འདྲ་ད་ཁོང་གཉིས་ཞིག་ཡ་མཚན་འདང་ཡོད། ད་མོ་ཡིན་ན་ར་ཨ་ཁུ་དབུ་མཛད་མིན་ནི་ད་མོ་ཅིག་ཤ་བ་ཤ་ཁྱག་ཟིག་ཡ་ཅིག་བདག་ཡིན་ནི་ཡོང་ནི་མ་རེད། དེ་གི་ན་ད་མོ་ཡིན་ན་ད་ཕ་མ་མེད་ནི་ཡུལ་མེད་ནོ་གི་བྱ་བཞིན་ནི་རེད། ཁིར་གེ་ཡིན་ན་དེ་ཧ་འཛོམས་མ་འཛོམས་ད་བ་གི་ཅིག་ཅིག་ཆ་རྐྱེན་ཅན་གི་བྱ་བཞིན་ནི་རེད། ད་གི་མོ་ཅིག་ཧན་ཐག་དང་ས་གོ་བྱ་དང་ས་ར་གང་མང་མང་ཟིག་ཡོད་ནི་རེད། དེ་གི་ཁོང་གཉིས་འགྲོགས་གི་ད་བ་གི་དེ་གི་ཡོང་ནི་རེད། དེ་གི་དང་ད་མིའི་ཁྲིམས་ལུགས་གི་སློབ་གྲྭ་ད་ཅིག་ད་སློབ་ཆེན་ཟིག་ཡིན་ས་གོ་པ་དེ་མོ་ཟིག་འདོན་དགོས་ནི་སྐབས་སུ་ཡིན་ནི་རེད། ཁིར་གི་དུས་རྒྱུན་མོ་སྐོར་རྒྱག་ཡི་མོ་བ་གི་ད་ཅིག་གོན་རྒྱུ་གཉིས་ཡོང་དེ་གི། དེ་གི་ད་ཁོང་གཉིས་ཀ་ན་ད་མ་འོངས་པ་ནི་བ་གི་བཟའ་ཚང་སྒྲིག་རྒྱུ་གི་བ་གི་དེ་གི་དམ་བཅའ་འདྲ་འདྲ་བཞག་གི་དེ་འཁྲིག་སེ་དེ་ཡོང་ནི་དེ་མོ་ཟིག་ཡིན་ས་གོ། ཨོ་ཡ། དེ་མོ་ཟིག་ཡིན་ས་གོ་གི། དེ་གི་དང་ན་ད་མིའི་ཁྲིམས་ལུགས་དེ་སློབ་གྲྭ་ནས་མཐར་གི་ཕྱིན་དང་ནི་དོག་ཡིན་གྱི་ར། ད་མིའི་དངོས་སྦྱོང་ཡེད་དགོས་ནི་སྐབས་དེ་མོ་ད་དོན་དང་ཟིག། ད་དེ་ཅིག་ཉེན་རྟོག་པ་ར་འདི་མོ་གི་ནང་དེ་སོང་གི་ད་ལི་རང་གི་ས་གནས་ནས་དེ་མོ་ནང་ང་སོང་གི་ད་ལི་ད་ལག་ལེན་གི་ལ་ཁ་ནས། དེ་གི་ད་ལི་ད་ཡ་ར་ཁིར་ཟོ་ཅིག་རྫོང་མཁར་དུ་ཟིག་འགྱོ་རྒྱུ་ཡིན། དེ་མིར་གི་ད་གི་བཟང་ས་ཞི་ལི་སློབ་གྲོགས་ཞི་ལི་ད་མིར་གི་རྒད་པོ་ཡེ་གོ་ནོ་གི་ཞི་ལི་དུས་དེ་ནས་བཙལ་ཡི་ངག་གཏོང་གང་དུ་གོ་ཟིག་ནི་ན། ད་ཅིག་ད་གང་ལྟར་ཉེན་རྟོག་པ་གི་ནང་དུ་ཟིག་གི་དེ་མོ་ཟིག་བཙལ་ཡི་དེའི་ནང་སོང་ད་ལི་ད་དངོས་སྦྱོང་ཡེད་རྒྱུ་དེ་མོ་ཟིག་ཡོད་ཟིག། དེ་གི་དང་ད་མོ་ལ་མ་ལང་ངེ་ད་མིར་གི་ཁིར་ཆུ་དེ་ཞིང་ཆེན་དུ་གོ་ཡིན་ན་ད་དེ་མོ་གྲོང་ཁྱེར་ཅིག་ཆེ་ས་ཟིག་ན་ཡོད་ཙའོ་གི་ར། དེ་ནི་ལ་མ་ལང་ན་སྐབས་དེ་རི་ད་རེས་འཁོར་ད་ཁུར་ཟིག་མིན་ནི་མེད་ཟེར་ཡ། ད་ད་སྔ་སྔ་ཅིག་ཁུར་མ་བཟུང་ན་ཁུར་མོ་ཤོར་སོང་ཟིག། དེ་ནི་ཤོར་སོང་ན་ད་དེ་སྲང་མགོ་ས་ད་ན་ད་རླངས་འཁོར་ཁ་འདྲི་སྐྱིལ་ད་མང་ང་རྒྱུག་གོ། ཁོང་ཚོ་ཡུལ་ཕྱོགས་དུ་གྱི་ན་ད་དེ་མོ་ད་དེ་མོ་རྐང་གི་ད་སྒོ་རང་ཟིག་ཡ་དེ་གི་དེ་ནས་སོང་གོ་གི་དེ་གི་ར་ད་རླངས་འཁོར་ཟ་རྐང་ཐ་ཟིག། དེ་འདྲ་ནང་ནས་ད་ལི་དེ་གི་བར་ད་ནང་ན་ཅིག་སྦྱིན་བདག་རྒད་པོ་ཆེ་དེ་མོ་ད་དེ་མི་རིགས་ཚོ་མི་བྱེད་ལ་རྒྱ་རྒྱ་ཧེ་ཧེ་སོགས་གོ་དེ་དེ་ས་ལར་དེ་གང་ཡིན་མི་བྱེད་ནས་དེ་མོ་ཟིག་སྦྱིན་བདག་དེ་མོ་ཅིག་རྒན་པ་ལོ་ཚོ་40 50ཚོ་འབུད་གི་ཡོད་མི་40འི་ནང་ན་ཡོད་ན་ར་ད་དེ་མོ་ཟིག་ར་ཁ་ལོ་བ་ཟིག་གཉིས་ཡོད་གི། རླངས་འཁོར་ད་ཤར་རླུང་རྟགས་ཅན་ཏོང་ཧྥན་འདྲེ་ཟིག་གོ་རོགས་བཤད་ལི་དེ་ག་ར་དེ་ད་ཁྱོད་གང་འགྱོ་གི། ད་མོ་ཡ་ར་དེ་རྫོང་དེ་འགྱོ་གི་ཟེར། དེ་ད་ཡ་ནང་བ་ར་ད་འགྱོ་ཟིག་གི། དེ་ད་ནང་བ་ད་ལ་མ་ལང་ད་བ་སོང་ཟིག། དེ་ནས་ཡ་ར་ཡོང་ད་ཁ་བརྡ་ཡི་དེ་གི་ད་མི་གི་ར་རྒྱ་སྐད་ཤེས་པའི་རྒྱ་སྐད་གི་ཁ་བརྡ་ཡི་ད་གི་ར་རྒྱ་སྐད་བཤད་ཟིག། ད་རྒྱ་ར་ཟིག་ནི་མི་མགོ་རྒྱ་མིན་ན་ར་དང་ད་ཆི་ཟིག་ནི་ངས་མི་བཤད། ད་གང་ལྟར་བོད་མི་རིགས་ཟིག་མ་རེད་པས། གང་ལྟར་རྒྱ་སྐད་བཤད་ནི་ཟིག་ཡིན་ཟིག། ད་མི་རིགས་56གི་ནང་ནས་ད་རྒྱ་སྐད་ཡི་གེ་སྤྱི་སྐད་ཡི་ད་ལི་བཤད་གི་མོ། དེ་གི་རྒྱ་སྐད་གི་དེ་ཁ་བརྡ་ཡི་དེ་གི་ད་མོ་དེ་གི་འགྱོ་གི་དེ་མོ་དེ་བཤད་ལི་དེ་གི་ད་དེ་གི་ཡོང་དེ་གི་ད་འོ་ཟེར་གི་དེ་གི་ཡ་ར་ཡོང་དེ་གི་ཡ་ར་ཡོང་གི་ཡོང་གི་ཡོང་གི་དེ་གི་ད་ཡ་ར་ཡ་རེ་ཡོད་ལོང་ཟིག། འོ་ཡ་ར་ཡོང་གི་དེ་གི་ད་ཁིར་ཆུ་ཡ་ར་རྫོང་ང་ཟོ་མ་ཐོན་སུ་གི། རྫོང་ཟིག་ག་ཟོ་གང་ཐོན་གྱི་ཐོན་ནི་མ་རེད། ཐག་རིང་གོ་གི་ད་ནུབ་མོ་ཟིག་ག་ནི་མི་ཐོན་ནི་དེ་མོ་ཡིན་གོ་གི། རླངས་འཁོར་ཁ་འདྲི་གཅིག་གི་ནང་ནས་སོང་ཟིག། དེ་མོ་ཟིག་ག་ཡ་ར་སོང་དེ་ནི་ད་ས་དཀྱིལ་ཟིག་ནས་ད་རླངས་འཁོར་བསྡད་ལི། ད་ནི་འདི་ཅིག་སྐོ་མཐོང་ཡ་ཟིག། དེ་གི་ད་བསྡད་ཟིག། བསྡད་དང་ད་ཁིར་ཆུ་བ་གི་དེ་མོ་གྲོ་ར་དེ་བཟུང་འོ་གི། གྲོ་བཟུང་འོ་གི། རང་རི་ཀར་ཟོ་དེ་གི་བཟུང་འོ་གི། དེ་ད་རང་རི་ཀར་ཟིག་རེ་མ་ད་ནི་ཧུག་དང་ད་རང་ནང་ནས་ད་དེ་ལྕགས་ཐུབ་དོག་གོ་ནི་ཆི་ཡིན་མི་ཤེས་ར། དེ་ལ་ཁ་ནས་ད་རང་ཀ་ནས་རང་ཅིག་ཀུ་ཡི་རང་ཆུ་སྒོ་དྲ་དེ་མོ་རང་བཟུང་འོ་གི། དེ་གི་ད་རང་ཤ་བཙིས་ཟེ་ཀ་ཟེར་འོ་དེ་གི་ད་ལི་རང་ཅིག་འཐུང་ཡི། དེ་གི་དང་ད་མོ་ར་ཅིག་འཐུང་ཟིག། དེ་ཅིག་འཐུང་དེ་ར་ད་རང་ད་ད་གི་གཅིག་པུ་དོག་གི་ད་མོ་བ་གི་ཁ་བཙོག་ན་འདྲ་བཤད་ལི་དེ་གི་དེ་གི། དེ་གི་དེ་གི་ད་དེ་མོ་ར་ད་ཅིག་སྐྲག་ནི་དེ་མོ་ཟིག་ར། དེ་གི་དང་ད་མི་འགྱོ་གི། ད་ཅིག་ཀུ་ཡི་འཐུང་བའི་དེ་གི་ད་ཅོག་དེ་གི་ད་འཇོག་པ་ར། དེ་ནི་ད་མི་ཅོ་འགྱོ་ཡ་ས་རིག་སོང་ན་མོ་བ་གི་ད་སྐྲག་གི་ཟིག་དེ་གི་ར། ད་ས་རིག་ནི་མ་ར་ད་ཅིག་འཐུང་བ་དང་ད་འགྱོ་ཟིག། དེ་གི་དེ་གི་ད་བ་གི་ད་ཨེབ་ད་ཅིག་མི་ཧྲ་ནི་ཚིག་ག་སོང་གི། མོ་འདི་ཆི་ཟིག་ད་མོ་བཙན་པོ་ཚོ་ཅི་ཡིན་ཆོག་ད་མོ་སྐྱེ་གི་ད་ས་སྟོང་ཟིག་འདི་ད་དང་ད་ཁོང་ཚོ་ད་ས་ཕྱོགས་དག་གི་སྟོན་ས་ཟིག་ཡིན་ན་ཅིག་དུ་མོ་ཟིག་རི་དབྱར་ས་བཀའ་ཡི་དོ་ཅིག་ཟིག་དུ་མོ་ཟིག་བ་གི་ད་བྱུང་མྱི་མེད་ས་དུ་མོ་ཟིག་ནི་བ་གི་ད་བསྡད་དེ་གི་ད་སྐབས་དེ་རིང་རླངས་འཁོར་འགྱོ་རེ་ད་ད་ར་ཡོད་ནི་མ་རེད། དུ་མོ་ཟིག་འདི་ད་དང་ད་སྐྱེ་བ་ཟིག་ག་ད་བ་གི་ད་མི་འཇོག་ཅིག་མཐོང་གི་ད་ཆོག་དེ་གི་ད་བསྡད་ལས་དེ་ད་སྐྱེ་གི་ཤོད་ད་དེ་ཚོ་ལ་ད་ཁིར་ཆུ་རླངས་འཁོར་ཟིག་ད་ཐོན་ད། དུ་མོ་ད་ཐོན་ད། དེ་འདྲ་ད་ར་ཆ་བོ་ཐུག་ཐུག་བཏང་ངེ། ཁིར་ཆོ་ཐུག་བཏང་བཏང་ད་ཧ་གི་དོག་བུད་ལི་ཐ་ཟི། ཧ་གི་དོག་བུད་ཐ། ཅི་གི་དོག་བུད་ཐ་ར། ངས་སོར་བཏང་ད་ཧ་གི་རོགས་པ་ཡང་ཁ་ལོ་བ་ད་ད་གི་དེའི་རོགས་དེ་ད་རུང་ཡང་ཉ་ཟ་ཁབ་ཟིག་ཡོང་ཅིག་དུ་མོ་ཟིག་ད་ད་ཅིག་གི་དོག་བུད་ཐ་ར་ད་ད་གི་མོ་ནང་ན་ནོ་ད་ཤུ་ནི་བསྡད་བཏང་ད།